དྲ་གྲོགས་ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་དེ་ང་ཚོ་མཐོ་སློབ་མཐར་ཕྱིན་པའི་སྐབས་ཀྱི་དུས་བརྙན་ཐུང་ཕྱོགས་སྒྲིག་བྱས་ཡོད། ལྷན་རྒྱས་ཀྱིས་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ད་ང་ཚོ་དུ་སོ་སོ་གི་མཐར་ཕྱིན་ཆེད་རྩོམ་བྲིས་ཚར་བ་རེད། དེ་ཡིན་དུས་ཙམ་པ་དེ་རིང་འཛིན་གྲྭ་གཅིག་པ་ཁ་ཤས་ཅིག་གིས་དུ་སོ་སོ་གི་མཐར་ཕྱིན་ཆེད་རྩོམ་བྲིས་པའི་མྱོང་ཚོར་དུ་གསུང་གི་རེད་ཞུ་ཡིན། ཨ་ནི་ག་རེ་ཟེར་རིག་གཞུང་ཐོག་ལ་ཨ་ནི་ཐོས་བསམ་སློབ་གཉེར་བྱེད་ཡ་གོ་སྐབས་དེ་འདྲ་བཟང་པོ་བྱུང་སོང་། མཐའ་མ་དེ་ན་སོ་སོ་གི་མཐར་ཕྱིན་ཆེད་རྩོམ་དང་དེ་འདྲ་བྲིས་ཡ་གི་གོ་སྐབས་བཟང་པོ་བྱུང་བ་དང་། ཨ་ནི་ཅིག་མ་མཐའ་ཡང་སོ་སོ་གི་རིག་གཞུང་དེ་ཐོག་ལ་ཨ་ནི་ཅིག་ཐོས་སྒྲ་སྒྲོག་ཐུབ་པ་དང་ཙམ་གྱིས་ཨ་ནི་དཔེ་མི་སྲིད་ཀྱི་དགའ་བོ་དང་ཨ་ནི་དཔེ་མི་སྲིད་ཡག་པོ་བྱུང་སོང་། ང་རང་ད་ཡང་ཚང་མ་དཔེ་དགའ་སྣང་ཆེན་པོ་འདྲ་ཞིག་སླེབས་འདུག་ར། ཁ་ཅིག་ན་ད་ང་ཚོ་ཟླ་བ་གཉིས་ལྷག་སྐོར་ར་ད་དུས་ཚོད་བཏང་བཏང་བྱས་ད་ལགས་མཐའ་མ་ཚོ་ཚོས་བྲིས་ཚར་ར། ད་སེམས་ནང་དཔེ་ད་དགའ་སྣང་དཔེ་འདུག་རེད་བ། ང་ཚོ་དུས་བྲིས་ཚར་བ་སོང་ཙང་ངའི་སེམས་ནང་ལ་ཡང་དཔེ་སེམས་པ་སྐྱིད་པོ་ཞིག་འདུག་ཨ་ནི་སོ་སོའི་མི་ཚེ་ནང་ལ་ཡང་དངོས་གནས་ཨ་ནི་དུས་ད་ཨ་འདྲས་ད་མཐར་ཕྱིན་ཆེད་རྩོམ་བྲིས་ཐུབ་པ་དེ་སོ་སོའི་གི་དངོས་གནས་གོ་སྐབས་བཟང་། ཟླ་བ་གཉིས་ཀྱི་རིང་ལ་སོ་སོ་ནི་གཙུག་ལག་རབ་འབྱམས་པའི་མཐར་ཕྱིན་དཔྱད་རྩོམ་འབྲི་བའི་བརྒྱུད་རིམ་ནང་ལོགས་ཨ་ནི་སོ་སོ་གི་ད་དུས་ཚོད་དང་དཀའ་ལས་སྐྱེ་རིགས་ཆ་ད་མང་པོ་ཞིག་བརྒྱབ་པ་རེད། དེའི་ནང་ལོགས་ནས་ཨ་ནི་སོ་སོ་དེ་རིང་ད་ཚང་མ་གྲུབ་རེད། ཨ་ནི་སོ་སོ་དཔེ་དགའ་བོ་བྱུང་། མི་ཚེ་ནང་དཔེ་ཐེངས་མ་དང་པོ་ཡིན། ཐུགས་རྗེ་གནང་། ནས་ད་དེ་རིང་ང་ཚོ་དཔྱད་རྩོམ་ལེགས་པར་གྲུབ་ཟིན་ནས་རྒན་རྣམ་པ་གཉིས་ཀྱིས་ཨ་ནི་མཚན་རྟགས་བསྐྱོན་གནང་སོང་། དེ་ཙམ་དཔེ་སོ་སོ་ལ་དགའ་བོ་བྱུང་སོང་བ། ད་ང་ཚོ་དངོས་སུ་འབྲི་ཡ་དེ་ཟླ་བ་གཉིས་དང་ཨ་ནི་གྲ་སྒྲིག་བྱས་ཏེ་ཕལ་ཆེར་རྒྱུགས་དུས་ཨ་ནི་མཐའ་མ་ནས་ཟླ་བ་བཞིའི་རིང་ང་ཚོ་དཔེ་དཀའ་ལས་བརྒྱབ་གྲ་སྒྲིག་བྱས། ཨ་ནི་དེ་རིང་དཔེ་ཆ་ཚང་བ་རེད། དཔེ་འགྲུབ་བྱུང་བ་ཡིན་ཙང་དཔེ་དགའ་བོ་འདུག་སོ་སོ་ནང་ལ་མི་ཚེ་ནང་ལ་ཕལ་ཆེར་རིགས་དྲུག་བྲལ་གྱི་གོམ་པ་ཐེངས་དང་པོ་རྒྱབ་སྐྱོར་རོགས་ཡིན། ཨ་ནི་སོ་སོ་ང་རང་དེ་ཡི་ཚིམ་པོ་དང་གོ་དོན་ཞུ་ཡིན། ད་ང་ཚོ་ད་རིང་མཐར་ཕྱིན་མཛད་སྒོ་ཡིན་པ་སོང་ཙང་ཨ་ནི་ཚང་མ་ལ་དུ་སོ་སོ་དུག་ལོག་དེ་གྱོན་བྱས་འདུག་ས་གྲ་སྒྲིག་གནང་བཞིན་པའི་སྐབས་རེད། ང་ཚོ་དེ་ནས་འཛིན་གྲྭ་12ཐོན་ནས་མཐོ་རིམ་སློབ་གྲྭ་ཁག་འགྲིམས། ལོ་གསུམ་བཞི་རིང་ནང་པ་རིགས་གཅིག་གཞན་དབང་སྟབས་བསྟུན་གྱི་ཐོག་ནས་འགྲོ་མ་ཐུབ་པའི་དེ་འདྲའི་ཡོང་གི་ཡོད་རེད། གཙང་སྦྲ་འཕྲོད་བསྟེན་དང་ཁོར་ཡུག་བདག་གཅེས་ཀྱི་ཐོག་ལ་ཡིན་ན་ང་རང་ཚོ་རང་གི་ནང་པ་ཆགས། ཨ་ནི་སྨན་རྩིས་ཐོག་ལ་ཡུ་རོབ་ཀྱི་གཞོན་པ་བསོད་ནམས་དཔལ་མོ་ལགས་དང་། མིང་མ་སྨོས་པའི་ཐོག་ནས། Mr. Yamaguchi. Miss Purudeva. Miss Namakuma. བརྩི་གི་ཡོད། དཔེར་ན་སུ་ས་ར་བརྩི་གི་ཡོད་མ་རེད་ད་ལྟ། དེ་རིང་ཚོར་བ་ག་འདྲ་འདུག་དེ་རིང་ཚོར་བ་སྤྱིར་བཏང་བྱས་ན་ད་དཔེ་ཚོར་བ་རྒྱུན་ལྡན་རེད་ར། ཡང་བསམ་བློ་ཅིག་བཏང་དུས་ང་ཚོ་སོ་སོ་དཀའ་ལས་རྒྱག་ཨ་ནི་དཔྱད་རྩོམ་བྲིས། ལོ་གཉིས་གཅིག་གི་ནང་ལ་སོ་སོ་ཡི་ཅིག་བྱེད་ཀྱི་ཡིན་བསམ་ཅིག་བྱེད་རྒྱུ་དེ་ཡང་ཅིག་འགྲུབ་ཡོང་དུས་ཙམ་པ་དེ་ཡང་བསམ་བློ་དེ་ཤིན་ཏུ་ར། ཕྱོགས་གཅིག་ནས་ཡང་ང་ཚོ་ཚང་མ་གཅིག་གཅིག་ལ་བདེ་པོ་བྱེད་ལ་ཅིག་ཡིན་དུས་དེ་ཡང་ཚོར་བ་ཏིག་ཙམ་ཁྱད་མཚར་ཅིག་འདུག་ཡིན་ན་ཡང་ང་ཚོ་འཛམ་བུ་གླིང་ཟེར་མཁན་དེ་ཆུང་ཆུང་ཞིག་ཡིན་དུས་ང་ཚོ་ཡང་སེ་ཡང་སེ་མཇལ་གི་རེད། ཨ་ནི་ཤུགས་རྒྱབ་ཤོག་ལབ་ཡིན་དུས་ཐུགས་རྗེ་གནང་། ཚོར་བ་དེ་དཔེ་སྐྱིད་པོ། ད་དེ་རིང་ནི་མི་ཚེ་གཅིག་གི་འགོ་གསར་བ་བཟང་གི་ཡོད་ར། འདི་ཟིག་ཧ་ལས་སྐྱིད་པོ་བྱུང་། ད་ལྟ་བར་དུ་འདི་ནི་ལོ་རྒྱུ་ལོ་ཁ་ཤས་ཀྱི་ཀྱང་སོ་སོ་ད་པ་ད་གི་ར། ང་རང་ད་དེ་འདོད་པ་ཁོང་ང་མི་ཚེ་ནང་སོང་ཡ། བསླབ་པ་མཐར་སོན་གྱི་མཛད་སྒོ་ལ་ཡང་ང་རང་ཡིན་ན་ཧ་ཅང་གི་ད་སོ་སོ་ལ་དགའ་སྤོབས་ཆེན་པོ་འདུག་ཨ་ནི་ཚོར་བ་སྐྱིད་པོ་འདུག་ང་རང་ཡིན་ན་ཨ་ནི་གཙུག་ལག་རབ་འབྱམས་པ་ལོ་གཉིས་བྱས་ནས་ད་ནང་པའི་ལྟ་གྲུབ་ཐོག་ལ་ཐེངས་དང་པོ་ཞོགས་པ་རེད། དེ་ཙང་ཨ་ནི་ང་རང་དེ་བསོད་བདེ་ཆེན་པོ་རེད། བསོད་ནམས་ཆེན་པོ་རེད་བསམ་གྱི་ཡོད། ཚང་མ་ཐུགས་རྗེ་ཆེ། ཨ་ནི་མྱོང་ཚོར་འདྲ་བོ་ཞིག་ཡིན་ན་དཔེ་སྐྱིད་པོ་བྱུང་། ཨ་ནི་ག་རེ་ཟེར་ན་སོ་སོ་གི་མི་ཚེ་ནང་ལ་ཨ་ནི་འདི་འདྲའི་གཙུག་ལག་རབ་འབྱམས་པ་གི་ཐོབ་ཡ་དེ་ཐེངས་མ་དང་པོ་ཆགས་ཡོད་ས་ནི་ཨ་ནི་དཔེ་དགའ་བོ་བྱུང་། ཨ་ནི་ཚང་མ་སྐྱིད་པོ་དཔེ་བྱུང་སོང་། ཐུགས་རྗེ་ཆེ། འདི་འདུག་དེ་རིང་ང་རང་གི་འདི་པ་ཨ་ནི་ཅིག་ལོ་གཉིས་རིང་ལ་ཨ་ནི་བོད་ཀྱི་ཨ་ནི་རིག་གཞུང་གི་ཐོག་ཏུ་ཨ་ནི་སློབ་སྦྱོང་བྱེད་ཡ་གོ་སྐབས་བཟང་པོ་དེ་འདྲ་བྱུང་བྱས་དེ་རིང་བསླབ་པ་མཐར་སོན་ཉིན་མོ་ཆགས་བསྡད་ཡོད་པ་དཔེ་དགའ་ཚོར་ཆེན་པོ་འདུག་ཨ་ནི་གཉིས་ནས་ཨ་ནི་མ་འོངས་པ་སོ་སོ་གི་ཅིག་བོད་ཀྱི་རིག་གཞུང་གི་ཐོག་ཏུ་ཞབས་འདེགས་ཕྲ་མོ་ཅིག་སྒྲུབ་ཐུབ་ཡ་གི་ང་རང་དེ་རིང་འདུན་པ་གསར་པ་ཅིག་དང་དམིགས་ཡུལ་གསར་པ་ཅིག་གི་འདི་ཞིག་སླེབས་སོང་ཞུ་ཡ་ཡིན། དེ་རིང་ང་ཚོ་འཛིན་གྲྭའི་རྒན་ལགས་དང་སློབ་ཕྲུག་ཚང་མ་འདུག་སྤྲོ་འཆམ་ལ་ཕྱིན་པའི་ཉིན་མོ་དེ་རེད། ཡང་ཡིན་ན་ང་ཡུ་ཊུབ་པར་ཡུ་ཊུབ་པར་མེད། འདི་ལ་ཝན་ཏྲ་ལ་ཡིན་ནི་རྟགས་ཁོ་རང་འདུག་ཨ། ཁོང་ཚོ་ཞོགས་ཇ་ཟས་ཚར་བྱས་ནས་ས་ཆ་གཞན་པ་ཅིག་ལ་ཡ་འཆམ་འཆམ་འགྲོ་འདོད་ཡོད། ཁ་འདི་འདྲ་བྱེད་ཡོད། འདི་འདྲ་ཁ་བྱེད་རོགས། ཡོད་ནི་ཕ་ཡོད། འདི་ནི་དཔེ་སྐྱིད་པོ་ཡོད་རེད། ཚ་བ་ཡོད་མ་རེད། ཆེ་ཁ་ཡོད། ཆེ་ཁ་ཡོད་མ་རེད། ཅི་ཅི་ཟེར་དང་པོ། དང་པོ་ང་ཚོ་ ཡོང་ས་ད་རིང་། དེ་ལ་སྐྱིད་པོ་འདུག་བ། ད་ས་ཆ་ནི་ཅིག་བོད་ས་ཆ་འགྲོ་ཅིག་རོ། ལགས། ང་ཨ་ནི་འགྲོ་མ་མྱོང་པའི་ས་ཆ་འགྲོ་ལས་འོ་ནི་ཅིག་སྐྱིད་པོ་འགྲོ་དེ་ཁམས་དྭངས་མོ་འགྲོ་ཅིག་ཅི་ད་འདང་ལོ་འདི་ལ་རུ་མང་པོ་ཡོད་ས་དེ་འདྲ་རེད་འདུག་ལགས། སྐྱིད་པོ་བྱུང་སོང་། ལགས། ཐུགས་རྗེ་ཆེ་རྣམ་པ་ཚོ། ལགས་སོ། ད་དུང་རོ་ཡང་པའི་ང་ནི། ལ། རོ་དང་། རེད། དངོས་གནས་ཤེས་ཡོད། པད་མ། དངོས་གནས་ཤེས་ཡོད། རྒན་ལགས་ག་འདྲ་བྱུང་སོང་ད་རིང་། ད་དེ་རིང་ད་དངོས་གནས་ས་ཆ་ལྷ་ཡུལ་འགྲོ་ཅིག་སླེབས། ལྷ་ཡུལ་ལ་མོ་སྦག་སྦག་ཤོར་སླེབས་རྒྱུ་དང་པོ་རེད་ད། ལགས་སོ་རྒན་ལགས། རྒན་ལགས་ག་འདྲ་བྱུང་སོང་ད་རིང་རྒན་ལགས། བཀྲ་ཤིས་བདེ་ལེགས། རྒན་ལགས་ག་འདྲ་བྱུང་སོང་ད་རིང་། ད་དེ་རིང་ཡིན་སྐྱིད་པོ་ད་ས་ཆ་བེད་ད། བོད་ལ་སླེབས་ཀྱི་འགྲོ་ཁི་ནོར་ལ་ཁི་ནི་ལ་སླེབས་ཀྱི་འགྲོ། ལགས་སོ་རྒན་ལགས། ག་འདྲ་བྱུང་སོང་ད་རིང་། ད་རིང་ག་འདྲ་བྱུང་སོང་། དེ་རིང་དཔེ་སྐྱིད་པོ་བྱུང་སོང་། དངོས་གནས། མགོ་ཏིས་ན་སོང་མ་དེ་དཔེ་སྐྱིད་པོ་བྱུང་སོང་། བསྟན་ཚེ་རིང་། བསྟན་ཚེ་རིང་ག་འདྲ་བྱུང་སོང་། ལས་མ་ཡོང་ཞིག་ལས་ས་རིང་། དགེ་བཤེས་ལགས་ག་འདྲ་བྱུང་སོང་ད་རིང་། ད་རིང་ད་ཐང་སྐྱིད་པོ། ས་སྔོན་པོ། རྒན་ལགས་ག་འདྲ་བྱུང་སོང་ད་རིང་རྒན་ལགས། ཨ་མ་དེ་རིང་སྐྱིད་པ་ལ་སྐྱིད་པ་ལ་ཟ་ཡ་མང་རེད་འདུག་འཐུང་ཡ་མང་རེད་འདུག་དེ་ཆོད་དང་ཆོད་དང་དེ་ཚོ་ཆོད་དང་ད། ཀླུ་འབྲུག་དགོན་པའི། ཨོའེ། སྐྱིད་པོ་བྱུང་སོང་ད་རིང་། སྐབས་སུ་ག་འདྲ་བྱུང་། ག་འདྲ་བྱུང་སོང་ལེ། ཨ། ག་འདྲ་བྱུང་སོང་། ད་དེ་འདྲས་ད་རིང་གི་ཉིན་མོ་དེ་མཇུག་སྒྲིལ་བ་རེད། ཨ་ནི་ང་ཚོ་སྐབས་བཞི་པའི་གཙུག་ལག་རབ་འབྱམས་པའི་ངོས་ནས་ཨ་ནི་རྒན་ལགས་ཚང་མ་ལོག་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན།